རྣམ་པ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། ད་འདི་དྲ་ཐིག་རྟགས་འགྲེལ་གྱི་འཆད་ཁྲིད་ལེ་ཚན་བརྒྱད་པ་དེ་ཆགས་ཡོད། ད་ལེ་ཚན་བརྒྱད་པ་འདིའི་ནང་ལོགས་ལ་ཡ་ག་རེ་ཞུ་ཡ་ཡིན་ཟེར་ན། གཞུང་ཆེན་དང་སྦྱར་ནས་དུས་གསུམ་གྱི་སྦྱོང་བརྡར་ཅིག་ངོ་སྤྲོད་ཞུ་གི་ཡིན། དེ་ཡང་ཨ་ནི་ལེ་ཚན་སྔ་མའི་ནང་ལོགས་ལ་ཡ་ཨ་ནི་དུས་གསུམ་སྤྱི་བྱེ་བྲག་ཐོར་བུ་ཆ་ཚང་གི་ད་རེའུ་མིག་དང་དུས་གསུམ་འགྲོ་སྟངས་དེ་གས་དེ་ངོ་སྤྲོད་ཞུས་ཡོད། ད་དེ་མགོ་རྙོག་པོ་འདྲ་བོ་ཅིག་ཡོད་རེད། དེ་ཚར་ཁ་ཤས་ཅིག་གསན། ད་དེ་གསན་པའི་རྗེས་ལ་ཡིན་ན་ད་ང་ཚོས་གཞུང་ཆེན་པོ་སློབ་གཉེར་གནང་མཁན་ཡིན་པ་ཡིན་ཙང་། ཨ་ནི་ང་ཚོས་རིག་གནས་དང་སྙན་ངག་ད་ག་རེ་ཡིན་འདྲ་ཅིག་སློབ་སྦྱོང་གནང་གི་ཡོད་པ་ཡིན་ན་ཡང་། དེ་གཞུང་ཆེན་པོ་ཅིག་དང་གསུང་རབ་དང་སྦྱར་བའི་ཐོག་ནས་བྱས་པ་ཡིན་ན་ཕན་ཐོགས་ཆེ་བ་དང་ནུས་པ་ཆེ་བ་དང་རྨང་གཞི་བརྟན་པ་དང་། ཨ་ནི་ག་རེ་ཟེར་དགོས་རེད། རྗེས་མ་ཡིན་ན་ཡང་སོ་སོ་ལ་ཡིན་ན་དགོས་མཁོ་ཆེ་བ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་རིང་ངས་དེ་སློབ་ཚན་འདིའི་ནང་ལོགས་ལ་ཡ་གཞུང་ཆེན་དང་སྦྱར་བའི་ཐོག་ནས་དུས་གསུམ་གྱི་སྦྱོང་བརྡར་ཅིག་བྱེད་ཀྱི་ཡིན། དེ་ཡིན་ཙང་སོ་སོའི་གི་ཁྲིད་དེབ་ཅིག་ཁ་ཕྱེ་ནས་སོ་སོའི་སྦྱོང་བརྡར་དེ་ག་འདྲས་ཅིག་ཡོང་གི་འདུག་ཅིག་གཟིགས་རོགས་གནང་། ལགས་སེ། དང་པོ་དེ། ད་ང་ཚོ་ཡོངས་གྲགས་ཀྱི་སྐྱོར་བསྡད་ཡག་གི་ཞལ་འདོན་ཁག་དེ་ཚོ་ནང་ལ་ཨ་འདྲ་ཡོང་གི་ཡོད་པ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེ་འདྲའི་ལབ་འོང་དུས་བདག་གིས་སྦྱིན་སོགས་བགྱིས་པའི་ཟེར་ཡག་གི་བགྱིས་དེ་ལ་ཨ་ནི་ད་ཆ་ག་རེ་བྲིས་གནང་གི་ཡིན་པ། དུས་ག་རེ་བྲིས་གནང་གི་ཡིན་པ། ལགས་སེ། ད་ཁྱེད་རང་གིས་སོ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 ་ཞིབ་འཇུག་གནང་གི་གནང་གི་ཁྲིད་དེབ་ནང་ལོགས་ལ་བྲིས་ཀྱི་བྲིས་ཀྱི་གནང་། ལགས་སེ། ད་འདི་ཡིས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་བགྱིས་དེ་ལ་དུས་འདས་པ་དེ་བྲིས་དགོས་པ་རེད། གང་ཡིན་ཟེར་ན་བདག་གིས་སྦྱིན་སོགས་བགྱིས། སྦྱིན་པ་ལ་སོགས་པ་གང་ཞིག་བྱས་པ་ཐམས་ཅད་ཀྱི་ཚོགས་ཡོངས་སུ་རྫོགས་པ་དེ། ཚོགས་གང་ཞིག་བསགས་པ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་ཨ་ནི་བསྔོ་གི་ཡིན་ཟེར་ཡ་དེ་ཡིན་དུས། བགྱིས་ཟེར་དུས་ཙམ་པ་ལ་བ་འོ་ག་ཡ་བཏགས་གྱ་གི་གུ་གྱི་ས་བགྱིས་བྲིས་དགོས་རེད། རེད་དོ། ཨ་ནི་ཁྱེད་རང་བྲིས་འདུག་གས། ལགས་སེ། དེའི་གཞུག་གུ་དེ་ལ་ང་ཚོ་དགའ་ལྡན་ལྷ་བརྒྱ་མའི་ནང་ལོགས་ལ་ཡ། ཇི་ལྟར་འཚམས་པའི་འདུལ་བྱེད་འཛིན་མ་ལ། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། རེད་པས། འོ་དེ་འདྲས་ཅིག་ལབ་ཀྱི་ཡོད་རེད་པ། དེ་ལབ་དུས་ཙམ་པ་ལ་ཇི་ལྟར་འཚམས་པའི་འདུལ་བྱེད་འཛིན་མ་ལ་ཟེར་ཡག་གི་འདུལ་དེ་ག་རེ་བྲིས་གནང་གི་ཡིན་པ། ག་འོ་ད་ཞབས་ཀྱུ་དུ་ལ་དུལ་རེད་པས། འ་འོ་ད་ཞབས་ཀྱུ་དུ་ལ་འདུལ་རེད་པས། བ་འོ་ད་ཞབས་ཀྱུ་དུ་ལ་བདུལ་རེད་པས། ག་རེ་བྲིས་གནང་གི་ཡིན་པ། ད་ནང་བཞིན་གྱི་ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་རེད་པས། འབབ་ཏུ་གསོལ་རེད་པས། འབེབ་ཏུ་གསོལ་རེད་པས། ཕབ་ཏུ་གསོལ་དུ་རེད། འོ་འདི་ག་རེ་བྲིས་གནང་གི་ཡིན་པ། ལགས་སེ། འདི་ག་རེ་བྲིས་དགོས་པ་རེད་ཟེར་ན། ཇི་ལྟར་འཚམས་པའི་འདུལ་བྱེད་འཛིན་མ་ལ་ཟེར་ནས་ག་འོ་ད་ཞབས་ཀྱུ་དུ་ལ་གདུལ་བྲིས་དགོས་པ་རེད། ག་བྱས་ནས་ལབ་པ་ཡིན་ན། གདུལ་བར་བྱ་བའམ་བྱ་བའི་ཡུལ་དང་འབྲེལ་བའི་མིང་ཡིན་པ་ཡིན་ཙང་དངོས་པོ་གཞན་གྱི་ཚིག་དེ་བེད་སྤྱོད་བྱེད་དགོས་རེད་པ། དེ་འདྲ་ཡིན་ཙང་གདུལ་བྱ་འདུལ་བྱེད་བཏུལ་ཐུལ་ཅིག་ཟེར་ལབ་འོང་དུས་དངོས་པོ་གཞན་གྱི་མིང་དེ་བྲིས་དགོས་པ་རེད། མ་འོངས་པ་བྲིས་དགོས་རེད། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་རེད། ག་བྱས་ནས་ལབ་པ་ཡིན་ན། འབབ་ཏུ་གསོལ་ལབ་ཡ་ཡོད་མ་རེད། ཕབ་རོགས་གྱིས་ཟེར་ནས་བྱེད་འབྲེལ་ལས་ཚིག་ལབ་ཀྱི་ཡོད་རེད་པ། བྱེད་འབྲེལ་ལས་ཚིག་ལབ་པ་གང་ཞིག་དེ་ལ་ཡ་མ་འོངས་པ། འདི་རྣམ་དབྱེ་བཞི་པ་ཡིན་ཙང་རྣམ་དབྱེ་བཞི་པ་ལ་བྱ་བ་གཉིས་སླེབས་པའི་ནང་ལོགས་ནས་བྱ་བ་སྔོན་མ་དེ་ལ་ཡ་མ་འོངས་པ་དང་ད་ལྟ་བ་གཙོ་ཆེ་བ་བྲིས་དགོས་པ་རེད། དེ་འདྲ་ཡིན་ཙང་ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། འགྲིག་སོང་། ཁྱེད་རང་འགྲིག་འདུག་གས། དེའི་གཞུག་གུ་དེ་ལ་ད་དཔེར་ན་རྟེན་འབྲེལ་གྱི་གཏན་ཚིགས་འདི་ནི་སྟོང་ཉིད་སྒྲུབ་པའི་རིགས་པ་བླ་ན་མེད་པའོ་ཟེར་ལབ་རེད་པ། སྟོང་ཉིད་སྒྲུབ་པའི་རིགས་པ། མི་རྟག་པ་སྒྲུབ་པའི་རིགས་པ་ཟེར་གྱི་རེད་པ། མི་རྟག་པ་སྒྲུབ་པའི་རིགས་པ། སྟོང་ཉིད་སྒྲུབ་པའི་རིགས་པ་ཟེར་ཡག་གི་སྒྲུབ་དེ་ལ་ཨ་ནི་བ་སྔོན་འཇུག་ཡོད་པ་དེ་འགྲིག་གི་ཡིན། མེད་པ་དེ་འགྲིག་གི་ཡིན། དེ་ཡང་ངེས་པར་དུ་ཡང་བ་སྔོན་འཇུག་མེད་པའི་ད་ལྟ་བ་དེ་འབྲི་དགོས། གང་ཡིན་ཟེར་ན། རྟེན་འབྲེལ་གྱི་གཏན་ཚིགས་དེ་སྟོང་ཉིད་སྒྲུབ་པར་བྱེད་པའི་རིགས་པ་རེད་པ། སྒྲུབ་པར་བྱ་བའི་རིགས་པ་དེ་མ་རེད། སྒྲུབ་པར་བྱེད་པའི་རིགས་པ་ཡིན་པ་ཡིན་ཙང་ད་ལྟ་བའི་ཚིག་དེ་བྲིས། དངོས་པོ་བདག་གི་ཚིག་དེ་བྲིས་དགོས་རེད་པ། རེད་པ། ཡང་འོ་དེ་ཡིན་ཙང་སྟོང་ཉིད་སྒྲུབ་པའི་རིགས་པ། དེའི་གཞུག་གུ་དེ་ལ་དཔེར་ན་ཨ་ནི་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་ག་པདྨའི་སྟེང་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ལབ་དུས་ཙམ་པ་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ་ཞེས་པའི་བཟུང་དེ་ལ་བ་བཟུང་ཡིན་པས་ག་བཟུང་ཡིན་པས་ཨ་ནི་སྔོན་འཇུག་མེད་པ་དེ་ཡིན། ད་ག་ནང་བཞིན་གྱི་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར་ཡག་གི་སྩལ་དེ་ལ་སྩོལ། ས་ཙ་ཙ་ཙ་ན་རོ་ཙོ་ལ་སྩོལ། བ་འོ་ས་ཙ་ཙ་ལ་སྩལ། ས་ཙ་ཙ་ཙ་ལ་སྩལ། ག་རེ་བྲིས་གནང་ཡ་ཡིན་པ། དེ་ཡང་། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ་ཞེས་པའི་བཟུང་དེ་ནི་འདས་པ་དེ་བྲིས་དགོས་རེད། བ་འོ་ཟ་ཞབས་ཀྱུ་ཟོ་ང་བཟུང་བྲིས་དགོས་རེད། ཨ་ནི་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར་ཡག་གི་སྩལ་དེ་ལ་ཡིན་ན་མ་འོངས་པ་དེ་བྲིས་དགོས་རེད། འོ་དེ་གལ་ཆེན་པོ་ཅིག་རེད། རེད་པ། ད་སྐུ་གསུང་ཐུགས་ཀྱི་ཨ་ནི་བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ་ཞེས་པའི་བཟུང་དེ་ལ་ཡང་དུས་འདས་པ་དེ་ག་བྱས་ནས་བྲིས་དགོས་རེད་ཟེར་ན། བྱ་བ་མི་འདྲ་བ་གཉིས་སླེབས་པའི་རིམ་ཅན་སླེབས་པའི་ནང་ལོགས་ནས་སྔ་མ་དེ་ལ་ཡང་ག་དུས་ཡིན་ན་ཡང་དུས་འདས་པ་དེ་བྲིས་དགོས་རེད་པ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་སུ་བཟུང་། བཟུང་བའི་རྗེས་ལ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ལབ་འོང་དུས་བཟུང་ཟེར་ཡ་དེ་ལ་དུས་འདས་པ་དེ་བྲིས་དགོས་རེད། སྩལ་དུ་གསོལ་ཟེར་ཡ་གི་སྩལ་དེ་ལ་ཡིན་ན་དུས་མ་འོངས་པ་དེ་བྲིས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། རེད་པ་ཡང་། ལགས་སེ། དེ་ནས་དེའི་གཞུག་གུ་དེ་ལ་ང་ཚོ་རྒྱལ་བའི་ཞབས་བརྟན་གྱི་ནང་ལ་གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས་ཟེར་ཡ་ཅིག་ཡོད་རེད་པ། འོ་དེ་འདྲའི་ཅིག་གི་སྐབས་དེ་ལ་ཡིན་ན། སྐུ་ཚེ་མི་ཤིགས་ཟེར་ཡ་གི་ཤིགས་དེ་ལ་བའོ་ཤ་གི་གུ་ཤི་ག་ཤིག་རེད་པས། ཤ་གི་གུ་ཤི་ག་ས་ཤིག་རེད་པས། འའོ་ཇ་གི་གུ་ཇི་ག་འཇིག་རེད། ག་རེ་བྲིས་ན་ཡིན་པ། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས་ཟེར་ཡ་གི་རློབས་དེ་ལ་བའོ་ར་ལ་བཏགས་རླ་བ་ས་རློབས་ཡིན་པས། ར་ལ་བཏགས་རླ་ན་རོ་རློ་བ་རློབས་ཡིན་པས། ར་ལ་བཏགས་རླ་ན་རོ་རློ་བ་ས་རློབས་བྲིས་ཀྱི་ཡོད་པ། ལགས་སེ། དེ་ཡང་སྐུ་ཚེ་མི་ཤིགས་ཟེར་ན་ཤ་གི་གུ་ཤི་ག་ས་ཤིགས་བྲིས་དགོས་རེད། བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས་ཟེར་ན་ར་ལ་བཏགས་རླ་ན་རོ་རློ་བ་ས་རློབས་བྲིས་དགོས་རེད། དེ་ཡང་དང་པོ་སྐུ་ཚེ་མི་ཤིགས་ཟེར་ཡ་གི་ཤིགས་དེ་བའོ་ཤ་གི་གུ་ཤི་ག་ཤིག་དེ་བྲིས་ཡ་མེད་པ་རེད། རེད་པ། ཨ་ནི་འདི་ལ་ཡ་ཤ་གི་གུ་ཤི་ག་ས་ཤིགས་དེ་སྐུ་ཚེ་གི་ཤིགས་དེ་མ་རེད་དེ། ཤི་ཐུབ་པ་དང་ཤི་མ་ཐུབ་པའི་གི་གནད་དོན་གྱི་ཐོག་ནས་ནི་བྱེད་འབྲེལ་སྟོན་པའི་ལས་ཚིག་ཟེར་གྱི་རེད་པ། དེ་རེད། དེ་འདྲ་ཡིན་ཙང་སྐུ་ཚེ་མི་ཤིགས་པ་བྱས་ནས་བསྐལ་བརྒྱ་བར་དུ་རབ་ཏུ་བརྟན་པ་དང་། གཞན་དོན་ལྷུན་གྱིས་གྲུབ་པ་བྱིན་གྱིས་རློབས་ཟེར་ཡ་རློབས་དེ་ལ་དུས་སྐུལ་ཚིག་དེ་འཁྲིད་དགོས་པ་རེད། བྱིན་གྱིས་བྱིན་ཟེར་ནུས་པ་རེད། ནུས་པ་དེ་ཡི་རྐྱེན་གྱིས་ང་འགྱུར་བ་བཏང་རོགས་གྱིས། བྱིན་རླབས་ཟེར་ཡ་དེ་གི་དོན་དག་ད་ག་རང་རེད་པ། བྱིན་ཟེར་དུས་ནུས་པ། ནུས་པ་དེ་ལ་བརྟེན་ནས་རླབས་ཟེར་དུས་འགྱུར་བ་བཏང་བ། ཁྱེད་རང་གི་ནུས་པ་དེ་ལ་བརྟེན་ནས་ང་བཟང་ཕྱོགས་ལ་འགྱུར་བ་བཏང་རོགས་གྱིས་ལབ་འོང་དུས། བྱིན་གྱིས་རློབས་བྱས་ནས་ཨ་ནི་སྐུལ་ཚིག་བྲིས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ལགས་སེ། ད་ག་ནང་བཞིན་གྱི་རྟེན་འབྲེལ་བསྟོད་པའི་གི་ནང་ལོགས་ལ། སྟོན་པ་བླ་ན་མེད་པའི་བསྟན་པ་དང་། མཇལ་བར་འདོད་ན་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུ་རུ་བསྔོ་ཟེར་བ། དེ་ལ་འོང་དུས་ཙམ་པ་ལ་འདི་གི་རྟེན་དེ་ལ་གཉིས་ཀ་ལ་རྟེན་འབྲེལ་འདྲ་བོ་འདྲ་བོ་སླེབས་ཡོད་ར། ང་ཚོ་མགྱོགས་པོ་མགྱོགས་པོ་མགྱོགས་པོ་སྟོན་པ་བླ་ན་མེད་པའི་བསྟན་པ་དང་། མཇལ་བར་འདོད་ན་བླ་མའི་དྲིན་ཡིན་པས་ཟེར་ལབ་འོང་དུས་དེ་ག་རེ་བྲིས་གནང་གི་ཡོད། དང་པོ་དེ་ལ་ག་རེ་བྲིས་གནང་གི་ཡོད། ས་ཏ་བཏགས་སྣ་སྟན། བའོ་ས་ཏ་བཏགས་སྟན། ས་ཏ་བཏགས་སྟོ་ན་སྟོན། ག་རེ་བྲིས་གནང་གི་ཡོད། ཁྱེད་རང་གཅིག་བྲིས་གནང་ཨ། ལགས་སེ། ད་འགྲིག་པ་དེ་ག་རེ་རེད་ཟེར་ན། སྟོན་པ་བླ་ན་མེད་པའི་བསྟན་པ་དང་། མཇལ་བར་འདོད་ན་བླ་མའི་དྲིན་ཡིན་པས་དེ་རེད། ད་ག་ནང་བཞིན་གྱི་བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་གང་བར་ཤོག་ཟེར་དེ་ཡ་དེ་ཚོ་བྲིས་དེ་ལ། བསྟན་པ། སྟོན་པ་ལབ་དུས་ཙམ་པ་ལ་བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་རེད། སྟོན་པ་བླ་ན་མེད་པའི་བསྟན་པ་དང་། མཇལ་བར་འདོད་ན་བླ་མའི་དྲིན་ཡིན་པ་རེད། གང་ཡིན་ཟེར་ན་ད་དེ་ཚོ་བྲིས་ཧ་གོ་འདུག་འདི་དངོས་པོ་བདག་གི་ཚིག་རེད། འདི་དངོས་པོ་གཞན་གྱི་ཚིག་རེད་པ། ད་ག་ནང་བཞིན་གྱི་ལམ་རིམ། འདི་རེད་པ། ག་རེ། ལམ་རིམ་བསྡུས་དོན་གྱི་ནང་ལོགས་ལ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། སྤྱིར་བཏང་ལམ་རིམ་ཆེན་མོའི་སྨོན་ལམ། ག་རེ་ཟེར་རེད། མཆོད་བརྗོད་ནང་ལོགས་དེ་ཡོད་པ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱའི་ཞབས་ཀྱི་གཙོ་བོ་དེ་ལ་མགོས་ཕྱག་འཚལ་ཞེས་སོགས་ཀྱི་དེའི་ནང་ལོགས་ལ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་ཟེར་ཡག་གི་བསྐྲུན་དེ་ག་རེ་བྲིས་གནང་གི་ཡོད་པ། དུས་འདས་པ་མ་འོངས་པ་ག་དེ་ག་རེ་བྲིས་གནང་གི་ཡོད་པ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཟེར་ཡག་གི་སྐོང་དེ་ལ་ཡང་བའོ་ས་ཀ་བཏགས་སྐ་ང་སྐོང་བྲིས་ཀྱི་ཡོད་པས། ས་ཀ་བཏགས་སྐ་ན་རོ་སྐོ་ང་སྐོང་བྲིས་ཀྱི་ཡོད་པས། ག་རེ་བྲིས་གནང་གི་ཡོད་པ། ཡང་ཡང་འཇུག་ས་ཡོད་པ་དེ་བྲིས་གནང་གི་ཡོད་པ། དེ་ག་འདྲ་ཅིག་རེད་ཟེར་ན། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ་ཟེར་ཡག་གི་བསྐྲུན་དེ་དུས་འདས་པ་དེ་བྲིས་དགོས་པ་རེད། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཟེར་ཡག་གི་སྐོང་དེ་ལ་ཡིན་ན་ཨ་ནི་དུས་ད་ལྟ་བ་དེ་བྲིས་དགོས་པ་རེད། དངོས་པོ་བདག་ལ་ཡོད་པའི་ཚིག་དེ་བྲིས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ་ཟེར་ལབ་འོང་དུས་སྐུ་དེ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ན། ཕུན་སུམ་ཚོགས་པའི་དགེ་ལེགས་བྱེ་བས་ཀྱིས་བསྐྲུན་པ་ཡིན་པ་ཡིན་ཙང་དེ་གི་རྒྱུ་དེ་སྟོན་པ་རེད་པ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཟེར་བ། དེ་ལབ་འོང་དུས་ཙམ་པ་ལ་ཁོ་རང་གི་ད་གསུང་གི་ནི་བྱེད་ལས་དེ་དང་ཕན་ཐོགས་དེ་གསུངས་ཡོང་དུས་ཙམ་པ་ལ། མཐའ་ཡས་པའི་འགྲོ་བ་མ་ལུས་པའི་རེ་བ་རྣམས་སྐོང་བར་བྱེད་པའི་གསུང་རེད་པ། དེ་འདྲ་ཡིན་ཙང་སྐོང་དེ་ལ་དུས་ད་ལྟ་བ་དེ་བྲིས་ཡ་དང་དངོས་པོ་བདག་ལ་ཡོད་པའི་ཚིག་དེ་བྲིས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་ད་འདི་ནས་མར་ལ་ག་རེ་ཟེར་དགོས་རེད། དབུ་མ་འཇུག་པའི་གི་ཚིག་ཁ་ཤས་ཅིག་མར་སྟོན་གྱི་ཡིན། ད་འདི་ངས་དབུ་མ་འཇུག་པ་ལ་ཅིག་གཞི་བཞག་བྱས་རེད། ཨ་ནི་ད་སོ་སོ་སྤྱོད་འཇུག་འདྲ་བོ། མངོན་རྟོགས་རྒྱན་འདྲ་བོ། རྣམ་འགྲེལ་རྩ་བ་འདྲ་བོ་ཅིག་ལ་གཞི་བཞག་བྱས་ནས་སོ་སོ་གི་ཞིབ་འཇུག་གནང་བ་ཡིན་ན་འགྲིག་གི་རེད་པ། འགྲོ་བ་སྒྲོལ་བར་བྱ་ཕྱིར་ཡོངས་སུ་བསྔོ་བྱེད་ཅིང་། རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་གུས་པར་བྱེད་ཟེར་ཡ་ཅིག་ཡོད་རེད་པ། འོ་དེ་དུས་ཀྱི་སྐབས་ལ་འགྲོ་བ་སྒྲོལ་བར་བྱ་ཕྱིར་ཟེར་ཡ་གི་སྒྲོལ་དེ་ལ་ཨ་ནི་ས་སྒྲོལ་བྲིས་ཀྱི་ཡོད་པས། ད་སྒྲོལ་བྲིས་ཀྱི་ཡོད་པས། དེ་ག་རེ་བྲིས་དགོས་པ་རེད་ཟེར་དུས། འགྲོ་བ་སྒྲོལ་བར་བྱ་ཕྱིར་ཡོངས་སུ་བསྔོ་བྱེད་ཅིང་ཟེར་ཡ་གི་སྒྲོལ་དེ་དའོ་ག་ར་བཏགས་དྲ་ན་རོ་དྲོ་ལ་སྒྲོལ་བྲིས་དགོས་པ་རེད། རེད་པ། རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་གུས་པར་བྱེད་དེ་རེད། ད་འདི་སྒང་ལ་དོགས་པ་གཅིག་ག་རེ་ཡོད་ཟེར་ན། བསྔོ་བྱེད་ཅིང་རེད་པས། བསྔོ་བྱ་ཞིང་རེད། ད་འདི་གས་དེ་ཏོག་ཙམ་ཅིག་གི་ག་རེ་ཟེར་དགོས་རེད། གཞུང་ལུགས་ནམ་རྒྱུན་གཅིག་གི་འགྲོས་དང་མི་མཐུན་པའི་གི་བྱེད་སྟངས་རེད་པ། འོ་དེ་གས་དེ་ལ་ཡང་ངས་དེ་སྔོན་གྱི་བྱ་ཚིག་འཛིན་གྲྭ་ཟེར་ཡ་གི་སློབ་ཚན་གཅིག་བཟོས་ཡོད། དེ་ཚོ་ནང་ལ་ལྟ་ཡ་རེད། དེ་ནི་དོན་དུ་གཉེར་བས་ལམ་འདི་ཉན་པར་གྱིས་ལབ་ཀྱི་རེད་པས། ཨ་ནི་ལམ་འདི་མཉན་པར་གྱིས། ཨ་ནི་ཉོན་པར་གྱིས། ག་རེ་བྲིས་ཀྱི་ཡོད་རེད། ད་དེའི་བེད་སྤྱོད་ཀྱི་བཏང་སྟངས་དེ་སླེབས་འོང་དུས། དེ་ནི་དོན་དུ་གཉེར་བས་ཨ་ནི་ལམ་འདི་མཉན་པར་གྱིས་ཟེར་ནས་མའོ་ཉ་ན་མཉན་བྲིས་ནས་དུས་ཡིན་ན་མ་འོངས་པ་དེ་བྲིས་ཡ་གལ་ཆེན་པོ་ཞིག་རེད། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས་ཟེར་མཁན་དེ་དང་མཉམ་དུ་སླེབས་འོང་དུས་ཙམ་པ་ལ་མ་འོངས་པ་བེད་སྤྱོད་བྱེད་ཀྱི་རེད། མའོ་མཛ་ན་རོ་མཛོ་དང་མཛོད་ཟེར་མཁན་དེ་དང་མཉམ་དུ་བེད་སྤྱོད་བྱེད་འོང་དུས་མ་འོངས་པ་དེ་བེད་སྤྱོད་བྱེད་ཀྱི་རེད། གཞུང་ལུགས་ནང་ལོགས་རེད་པ། འོ་དེ་ཐུགས་སྣང་གནང་ཡ་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་ཨ་ནི་བསྒྲུབ་བྱ་དེ་ཉིད་སྒྲུབ་བྱེད་དུ་བཀོད་ན་མཚན་ཉིད་པའི་ཞབས་འདྲེན་དུ་བརྩི་གི་རེད་ལབ་ནམ་རྒྱུན་ཡོངས་གྲགས་ཅིག་ཡོད་རེད་པ། བསྒྲུབ་བྱ་ག་རེ་ཡིན་ནའི་དེ་སྒྲུབ་བྱེད་དུ་བཀོད་དགོས་དུས་ཙམ་པ་ལ་སྒྲུབ་བྱེད་གཞན་པ་ཅིག་བཀོད་དགོས་རེད་མ་གཏོགས། བསྒྲུབ་བྱ་ད་ག་རང་སྒྲུབ་བྱེད་ལ་བཀོད་པ་ཡིན་ན་ད་ཡོང་མ་རེད་ལབ་ཡ་གི། བསྒྲུབ་བྱ་དེ་ཉིད་སྒྲུབ་བྱེད་དུ་བཀོད་པ་ཟེར་ཡ་གི་སྒྲུབ་དེ་ལ་སྔ་ཕྱི་གཉིས་དེ་ལ་ག་རེ་བྲིས་གནང་གི་ཡོད་པ། དེ་ཡང་བསྒྲུབ་བྱ་དེ་ཉིད་སྒྲུབ་བྱེད་དུ་བཀོད་ན་མཚན་ཉིད་པའི་ཞབས་འདྲེན་དུ་བརྩིའོ་ཟེར་ནས། དང་པོ་དེ་ལ་བསྒྲུབ་བྱ་ཟེར་དུས་དངོས་པོ་ མ་འོངས་པ། སྒྲུབ་བྱེད་ཟེར་དུས་དུས་ད་ལྟ་བའི་གི་ཚིག་དེ་བྲི་དགོས་ཡ་དེ་གལ་ཆེན་པོ་རེད་པ། དེ་རེད། ད་ག་ནང་བཞིན་གྱི་དེ་གཞུག་གུ་གི་ཚིག་ཅིག་ལ་ཡིན་ན། གནོད་པ་མེད་པའི་དབང་པོ་དྲུག་དག་གིས། གཟུང་བ་གང་ཞིག་འཇིག་རྟེན་གྱིས་རྟོགས་ཏེ། འཇིག་རྟེན་ཉིད་ལས་འདས་ཡིན་ལྷག་མ་ནི། འཇིག་རྟེན་ཉིད་ལས་ལོག་པར་རྣམ་པར་བཞག་ཟེར་ཡ་དེ་གི་ཡོད་པ། མངོན་པར་འཇུག་པ་ན། འོ་དེ་གི་ནང་ལོགས་ལ་གཟུང་ཟེར་ཡ་དེ་ལ་བ་གཟུང་ཡིན་པས་ག་གཟུང་ཡིན་པས་ག་རེ་བྲིས་གནང་གི་ཡིན་པ། གནོད་པ་མེད་པའི་དབང་པོ་དྲུག་དག་གིས། གཟུང་བ་གང་ཞིག་འཇིག་རྟེན་གྱིས་རྟོགས་ཏེ། འཇིག་རྟེན་ཉིད་ལས་འདས་ཡིན་ཟེར་ཡ་གི་གཟུང་དེ་ལ་ཨ་ནི་ག་གཟུང་ཡིན་པས་བ་གཟུང་ཡིན་ཟེར་ན། གནོད་པ་མེད་པའི་དབང་པོ་དྲུག་དག་གིས་གཟུང་བ་གང་ཞིག་ཟེར་ནས་བྱས་ཙང་། གནོད་པ་མེད་པའི་དབང་པོ་དྲུག་རྣམས་ཀྱིས་ཨ་ནི་གཟུང་བ་གང་ཞིག་ཟེར་བ། དེ་གཟུང་བྱ་གི་ཡུལ་དེ་ལ་གོ་འགྲོ་བ་ཡིན་ཙང་དངོས་པོ་གཞན་གྱི་ཚིག་དེ་བྲིས་ན་ཡག་ག་འདུག་བ། འོ་དེ་རེད། ད་ག་ནང་བཞིན་གྱི་གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་བདེན། དེ་གང་ཕྱིར་མ་བདེན་པར་བཏང་དེ་ནི། ཀུན་རྫོབ་བདེན་ཞེས་ཐུབ་པ་དེས་གསུངས་ཏེ། ཞེས་སོགས་ཀྱི་ད་གཏི་མུག་རང་བཞིན་སྒྲིབ་ཕྱིར་ཟེར་ཡག་གི་སྒྲིབ་དེ་ལ་ཡིན་ན་མ་འོངས་པ་བྲིས་ཀྱི་ཡིན་པས་ད་ལྟ་བ་བྲིས་ཀྱི་ཡིན་པས་ག་རེ་བྲིས་གནང་གི་ཡིན་པ། དེ་ག་རེ་བྲིས་དགོས་པ་རེད་ཟེར་ན། གཏི་མུག་རང་བཞིན་སྒྲིབ་ཕྱིར་ཟེར་ཡག་གི་སྒྲིབ་དེ་ལ་ནི་ད་ལྟ་བའི་གི་དངོས་པོ་བདག་ལ་ཡོད་པའི་ཚིག་དེ་བྲིས་ཡག་གལ་ཆེན་པོ་རེད། གང་ཡིན་ཟེར་ན། དེ་འདྲ་བའི་གི་བདེན་འཛིན་དེ་ནི་རང་བཞིན་གྱི་གནས་ལུགས་མཐོང་བ་དེ་ལ་སྒྲིབ་པར་བྱེད་པ་རེད་པ། རེད་པ། དེ་ཡིན་ཙང་ང་ཚོས་སྔོན་མ་གཅིག་དུ་བྲལ་གྱི་འདི་སྤྱི་དོན་དེ་ཚོ་ནང་ལོགས་ལ་ཨ་ནི་ཡོད་པ། འདི་སྒྲིབ་པར་ལྟ་བུར་བྱེད། འགེབས་པར་ལྟ་བུར་བྱེད་པའི་ཕྱིར་རོ་ཟེར་ན། སྒྲིབ་ཟེར་ན་སྟོང་ཉིད་ཨ་ནི་རང་བཞིན་གནས་ལུགས་སྒྲིབ་པ་ཡིན་ཙང་སྒྲིབ་བྱེད་ཟེར་བྱས་ནས། དེ་འདྲ་ཡིན་ཙང་ཤེས་སྒྲིབ་དང་ཉོན་སྒྲིབ་ཟེར་ལབ་འོང་དུས་སྒྲིབ་དེ་ལ་དངོས་པོ་བདག་ལ་ཡོད་པའི་ཚིག་དེ་བེད་སྤྱོད་བྱེད་ཀྱི་འདུག་བ། དེ་འདྲ་ཡིན་ཙང་གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ། དེའི་བཅོས་གང་དེ་གང་ནི་བཅོས་མ་བདེན་པར་སྣང་དེ་ནི་ཀུན་རྫོབ་བདེན་པ་རེད། དེ་ཀུན་རྫོབ་བདེན་པ་ཡིན་པ་ཐུབ་པ་གིས་གསུངས་ཡོད་རེད་གསུངས་ཡ་དེ་རེད། ད་ག་ནང་བཞིན་གྱི་དེའི་གཞུག་གུ་དེ་ལ། རྒྱལ་སྲས་ཟླ་བ་ལས་བྱུང་སྲིད་མིན་སྲིད་པ་ཡི། དཔལ་འབྱོར་དྲི་མ་དང་བྲལ་དྲི་མ་མེད་འདི་ཡང་། སྟོན་ཀའི་དུས་ཀྱི་ཟླ་བའི་འོད་ནི་ཇི་བཞིན་དུ། འགྲོ་བའི་ཡིད་ཀྱི་གདུང་བ་སེལ་བར་བྱེད་པ་ཡིན། ལབ་འོང་དུས་ཙམ་པ་ལ་སེལ་དེ་ལ་བའོ་ས་ལ་སེལ་བྲིས་ཀྱི་ཡོད་པས་ས་འགྲེང་བུ་སེ་ལ་སེལ་བྲིས་ཀྱི་ཡོད། ཁྱེད་རང་ག་རེ་བྲིས་གནང་གི་ཡིན་པ། དེ་ལ་ག་རེ་བྲིས་དགོས་རེད་ཟེར་ན། འགྲོ་བའི་ཡིད་ཀྱི་གདུང་བ་སེལ་བར་བྱེད་པ་ཡིན་ཟེར་བྱས་ནས། དངོས་པོ་བདག་ལ་ཡོད་པའི་ཚིག་དེ་བེད་སྤྱོད་བྱེད་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན། 99%ལ་རྒྱུ་མཚན་འདི་བཀོད་ཆོག་གི་རེད། བྲལ་བར་བྱེད་པ་ཡིན་ཟེར་བྱས་ནས་ཨ་ནི། བྱེད་པ་པོ་ལ་ཡོད་པའི་བྱ་བའི་ཚིག་གྲོགས་དེ་མཉམ་དུ་ཡོད་པ་ཡིན་ཙང་དངོས་པོ་བདག་ལ་ཡོད་པའི་ཚིག་དེ་བེད་སྤྱོད་བྱས་པ་ཡིན་ན་ཡག་ཡོད་རེད་ཟེར་དེ་རེད། དེའི་གཞུག་གུ་དེ་ལ་ཤེས་བྱའི་བུད་ཤིང་མ་ལུས་བསྲེགས་པའི་མེ། འོད་འབྱུང་ཕྱིར་ན་ས་འདི་གསུམ་པ་འདི། འོད་བྱེད་པ་སྟེ་བདེ་གཤེགས་སྲས་པོ་ལ། དེ་ཚེ་ཉི་ལྟར་བཟང་འདྲའི་སྣང་བ་འབྱུང་ཟེར་ལབ་དུས་ཙམ་པ་ལ་ཤེས་བྱའི་བུད་ཤིང་མ་ལུས་བསྲེགས་པའི་མེ་ཟེར་ཡ་གི་བསྲེགས་དེ་ལ་མ་འོངས་པ་བྲིས་ཀྱི་ཡོད་པས་ད་ལྟ་བ་བྲིས་ཀྱི་ཡོད་པས་འདས་པ་བྲིས་ཀྱི་རེད། ག་རེ་བྲིས་དགོས་རེད་ཟེར་ལབ་པ་ཡིན་ན་ངེས་པར་དུ་ཤེས་བྱའི་བུད་ཤིང་མ་ལུས་བསྲེགས་པའི་མེ་འོད་འབྱུང་ཕྱིར་ན་ཟེར་ནས་བསྲེགས་དེ་ལ་ད་ལྟ་བའི་གི་ཚིག་དེ་བྲིས་དགོས་པ་རེད། རྒྱུ་མཚན་ག་རེ་རེད་ཟེར་ན་མེ་དེ་ཨ་ནི་བུད་ཤིང་ལ་སོགས་པ་བསྲེག་ཡ་དེ་རེད་པས། ཨ་ནི་བསྲེག་མཁན་དེ་རེད། སྲེག་བྱེད་དེ་རེད་ཟེར་ན་སྲེག་བྱེད་དེ་རེད་པ། སྲེག་བྱེད་དེ་ཡིན་པ་ཡིན་ཙང་དུས་ད་ལྟ་བ་དངོས་པོ་བདག་ལ་ཡོད་པའི་ཚིག་དེ་བེད་སྤྱོད་བྱེད་དགོས་པ་རེད། དེ་འདྲ་ཡིན་ཙང་ཤེས་བྱའི་བུད་ཤིང་མ་ལུས་བསྲེགས་པའི་མེ་ཟེར་དུས་བསྲེགས་དེ་ལ་དངོས་པོ་བདག་ལ་ཡོད་པའི་ཚིག་དེ་བེད་སྤྱོད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་དེའི་གཞུག་གུ་དེ་ལ། རྒྱལ་བའི་སྲས་པོ་ཉི་མ་ལས་ནི་འོད་བྱེད་འདི། རང་རྟོགས་མུན་རྣམས་དང་པོ་ཡང་དག་སེལ་བྱས་ནས། འགྲོ་བའི་མུན་པ་རྣམ་པར་འཇོམས་པ་མངོན་པར་འདོད། ས་འདིར་ཤིན་ཏུ་རྣོ་བ་ཁྱོད་ཀྱང་ཁྲོ་མི་འགྱུར། དེ་དུས་སྐབས་ལ་རང་རྟོགས་མུན་རྣམས་དང་པོ་ཡང་དག་སེལ་བྱས་ནས་ཟེར་ཡ་གི་སེལ་དེ་ལ་ག་རེ་བྲིས་ན་ཡང་ཡིན་པ། དེ་ལ་ག་རེ་བྲིས་དགོས་པ་རེད་ཟེར་ན་རང་རྟོགས་མུན་རྣམས་དང་པོ་ཡང་དག་སེལ་བྱས་ནས་ཟེར་ནས་སེལ་བར་བྱས་པ། མེད་པ་བཟོ་བ་དུས་འདས་པ་དེ་བྲིས་དགོས་ཡ་དེ་གལ་ཆེན་པོ་རེད། དེ་གི་གཞུག་གུ་དེ་ལ་དཔེར་ན་ཇི་ལྟར་སྲང་གི་མདའ་གཉིས་མཐོ་བ་དང་ནི་དམའ་བ་དག་དུས་མཉམ་མ་ཡིན་པ་ན། ཨ་ནི་མ་ཡིན་པ་ནས་མིན་པར་མཐོང་བ་དེ་བཞིན་དུ་བསྐྱེད་པར་བྱ་དང་སྐྱེད་བྱེད་དག་གི་སྐྱེ་འགག་འགྱུར་ཞེ་ན། ལབ་ཡ་གི་སྐྱེད་དེ་ལ་སྔ་མ་དང་ཕྱི་མ་གཉིས་ལ་ག་རེ་བྲིས་གནང་གི་ཡིན་པ། ཕར་སྔོན་འཇུག་ཡོད་པ་དེ་ག་བ་ལ་བྲིས་ཡ་ཡིན་པ། ཕར་སྔོན་འཇུག་མེད་པ་དེ་ག་བ་ལ་བྲིས་ཡ་ཡིན་པ་ཟེར་ན། དེ་རེད། བསྐྱེད་པར་བྱ་དང་། དེ་ལ། འདི་དངོས་པོ་གཞན་གྱི་ཚིག་སྐྱེད་བྱེད་དག་གིས་ལབ་དུས་དངོས་པོ་བདག་ལ་ཡོད་པའི་ཚིག་སྐྱེ་འགག་འགྱུར་ཞེ་ན། བེད་སྤྱོད་བཏང་སྟངས་འདུག་སེ་རེད། ད་ག་ནང་བཞིན་གྱི་ད་ཨ་ནི་ཕྱི་རོལ་དང་ནང་གི་སེམས་གཉིས་ཡོད་མེད་མཚུངས་པར་བསྟན་པ་ཟེར་ཡ་བྱེད་པ། ད་སེམས་ཙམ་པའི་གི་བཀག་བསྡད་དུས། ཨ་ནི་གཟུགས་མེད་ན་ནི་སེམས་ཡོད། མ་བཟུང་ཅིག་རེད་པས། མ་བཟུང་ཅིག་རེད་པས། མ་འཛིན་ཅིག་རེད། ཨ་ནི་སེམས་ཡོད་ཉིད་ན་གཟུགས་མེད་མ་འཛིན་ཅིག་རེད་པས། མ་བཟུང་ཅིག་རེད་པས། མ་བཟུང་ཅིག་རེད། དེ་ཁྱེད་རང་ག་རེ་བྲིས་གནང་གི་ཡོད། གཟུགས་མེད་ན་ནི་སེམས་ཡོད་མ་འཛིན་ཅིག་སེམས་ཡོད་ན་ཡང་གཟུགས་མེད་མ་འཛིན་ཅིག་ལབ་དུས་ཙམ་པ་ལ་དེ་དུས་སྐབས་ལ་ངེས་པར་དུ་ག་རེ་བྲིས་དགོས་རེད་ཟེར་ན། གཟུགས་མེད་ན་ནི་སེམས་ཡོད་མ་འཛིན་ཅིག་འཛིན། ད་ལྟ་བ་དེ་བྲིས་དགོས་རེད། སེམས་ཡོད་ཉིད་ན་ཡང་གཟུགས་མེད་མ་འཛིན་ཅིག་ཟེར་ནས་མ་དེ་ད་ལྟ་བ་དེ་བྲིས་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན་འདི་སྐུལ་ཚིག་རེད་པ། སྐུལ་ཚིག་ཡིན་ཙང་འདི་སྐུལ་ཚིག་དངོས་གནས་དེ་བེད་སྤྱོད་བྱེད་ཡ་མེད་པ་རེད། འདི་དགག་སྒྲ་སྐུལ་ཚིག་ཡིན་པ་ཡིན་ཙང་དགག་སྒྲའི་སྐུལ་ཚིག་ལ་ག་དུས་ཡིན་ན་ཡང་དུས་ད་ལྟ་བ་དེ་བེད་སྤྱོད་བྱེད་ཀྱི་རེད། རེད་པ། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་སྒོ་འདི་ཡང་མ་འདོར་ཅིག་ལབ་ཀྱི་ཡོད། མ་དོར་ཅིག་ལབ་ཀྱི་མི་འདུག་བ། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་སྒོ་འདི་ཡང་མ་འདོར་ཅིག་གཟུགས་མེད་ན་ནི་སེམས་ཡོད་མ་འཛིན་ཅིག་སེམས་ཡོད་ཉིད་ན་ཡང་གཟུགས་མེད་མ་འཛིན་ཅིག་ཟེར་ནས་འོ་ཡ་དུས་ད་ལྟ་བའི་ཚིག་དེ་བེད་སྤྱོད་བྱེད་ཡ་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་དབུ་མ་འཇུག་པ་ནང་ལ་དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་མཐའ་དག་བཅད་པར་བྱེད། དེ་ལབ་དུས་ཙམ་པ་ལ་བཅད་དེ་ག་འོ་ཅ་བཏགས་གཅད། ག་འོ་ཅ་ན་རོ་གཅོ་བཏགས་གཅོད། བའོ་ཅ་བཏགས་སྤྱད་ག་རེ་བྲིས་གནང་གི་ཡོད་པ། དེ་ངེས་པར་དུ་ག་རེ་བྲིས་དགོས་རེད་ཟེར་ན། ལྟ་ངན་དྲ་བ་དག་དང་སྤྱོད་པར་བྱེད་ཟེར་ནས་སྤྱོད་དེ། དེ་ད་ལྟ་བའི་གི་ཚིག་དེ་ངས་འདི་བེད་སྤྱོད་བྱེད་ཀྱི་ད་འདི་ད་ལྟ་བ་རེད་ཟེར་གོ་མ་ད། འདི་དངོས་པོ་བདག་ལ་ཡོད་པའི་བྱེད་པ་པོ་ལ་ཡོད་པའི་བྱ་བ་རེད། འདི་ལ་ཚིག་དེ་བྲིས་འོང་དུས་དུས་གསུམ་གྱི་ནང་ལོགས་ནས་དུས་ད་ལྟ་བའི་ཚིག་དེ་བེད་སྤྱོད་བྱེད་དགོས་རེད། འོ་དེ་འདྲ་ཡིན་ཙང་དུས་ད་ལྟ་བའི་ཚིག་དེ་བེད་སྤྱོད་བྱེད་རྒྱུ་བྱས། ད་ག་ནང་བཞིན་གྱི་ད་ནི་དབུ་མ་འཇུག་པའི་གི་རྫོགས་ཁ་ལ་མ་དེ་ལ་དེ་འདྲའི་བརྗོད་པ་ག་རེ་ཞུ་དགོས་རེད་པས་ནི་འདི། ཨ་ནི་ཀླུ་སྒྲུབ་བློ་མཚོ་ཤིན་ཏུ་རྒྱ་ཆེའི་ཁ་དོག་གིས་འཇིགས་པས་ཟེར་བ་ཨ་མ། སྐྱེ་བོའི་ལུགས་བཟང་གང་དག་རྒྱང་རིང་སྤངས་པའི་དེ་ཡི་ཚིག་ལེའུར་བྱས་པའི་ཁམ་བུའི་ཀུ་མུ་ད་དེ། ཨ་ནི་ཀུ་མུ་ད་ཁ་ཕྱེ་བའི་ཆུས། ད་ལྟ་ཟླ་བ་གྲགས་པ་རས་རྣམས་རབ་ཏུ་བཀང་བར་བྱས། སྐོང་བར་བྱས། ག་རེ་བྲིས་ཀྱི་ཡིན་པ། བཀང་བར་བྱས་རེད་པས་སྐོང་བར་བྱས་རེད་པས་བཀང་པ་བྱས། ག་རེ་རེད། དེའི་ནང་ལོགས་ནས་བེད་སྤྱོད་ག་རེ་བཏང་གི་རེད་ལབ་པ་ཡིན་ན། ངེས་པར་དུ་ད་ལྟ་ཟླ་བ་གྲགས་པ་རས་རྣམས་རབ་ཏུ་སྐོང་བར་བྱས་བྱས་ནས་དུས་ད་ལྟ་བའི་ཚིག་དེ་བེད་སྤྱོད་བྱས་ཧ་ཅང་གི་གལ་ཆེན་པོ་རེད་བ་ཡང་། འོ་དེ་གས་དེ་ལ་ཐུགས་སྣང་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་ངའི་དཔེ་མཚོན་ཙམ་ཅིག་རེད་རེད་བ་ཡང་། ད་དཔེ་མཚོན་དེ་ལས་ཀྱི་ཨ་ནི་ཐོག་ནས་ཁྱེད་རྣམ་པ་ཚོས་ད་སོ་སོའི་གི་ངོས་ནས་ཡིན་ན་ཅིག་ག་རེ་ཟེར་དགོས་རེད་བས་ནི་གཞུང་ལུགས་ཅིག་ནང་ལོགས་ལ་བེད་སྤྱོད་བཏང་བསྡད་ཡ་དེ་འདྲའི་ཁ་ཤས་ཁ་ཤས་སོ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 འི་གི་ཨ་ནི་ཞིབ་འཇུག་གནང་བ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་ལགས་སེ། ད་མཐའ་མཇུག་དེ་ལ་ད་ངས་དཔེ་མཚོན་ཙམ་ཅིག་སྟོན་གྱི་ཡིན་རེད་བ། ད་དེ་རིང་ང་ཚོའི་ཁྱེད་རང་ཚོ་འབྲི་དེབ་དེ་ཁ་ཕྱེ་ཡོད་རེད། དེ་འདྲ་ཡིན་ཙང་ལམ་གཙོ་རྣམ་གསུམ་འདྲ་བོ་དེ་འདྲས་རྟེན་འབྲེལ་བསྟོད་པ་འདྲ་བོ་ད་བྱུང་ན་དབུ་མ་འཇུག་པ། ཨ་ནི་མཛོད་རྩ་བ། རྣམ་འགྲེལ་རྩ་བ། མངོན་རྟོགས་རྒྱན། དེ་གས་དེ་ཕར་སོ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 ་གི་བློ་ཐོག་བྲིས་ནས། བློ་ཐོག་ལ་ཕར་ཅིག་བྲིས་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ཅིག་དཔེ་ཆ་དེ་གའི་ནང་དོན་ཡག་པོ་ཧ་གོ་ཡ། ཨ་ནི་དག་ཆ་ཡག་པོ་ཆགས་ཡ། ཚིག་ཕྲད་ཡག་པོ་ཆགས་ཡ། དུས་གསུམ་གྱི་བྱ་ཚིག་དེ་གས་དེ་ཡག་པོ་ཆགས་ཡ། ཨ་ནི་དྲང་པོ་བཤད་ན་བློ་ཐོག་ལ་ཡག་པོ་ཅིག་བྲིས་ཐུབ་ཀྱི་ཡོད་པ་ཡིན་ན་དཔེ་ཆ་གོ་བ་གང་ལ་གང་འཚམ་ཅིག་རག་ཚར་རེད་མ་གཏོགས་གོ་བ་གང་ལ་གང་འཚམ་ཅིག་རག་མེད་ན་བློ་ཐོག་ལ་བྲིས་ཡ་ཁག་པོ་དཔེ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཕྱོགས་མང་པོ་ཅིག་གི་ཐོག་ནས་ཕན་ཐོགས་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་དེ་རིང་ང་ཚོས་དེ་ལ་ཡང་ཨ་ནི་ག་རེ་ཞུ་དགོས་རེད་པས་ནི་ལམ་གཙོ་རྣམ་གསུམ་དེ་ངས་མར་ཀློག་གི་ཡིན། ཨ་ནི་ཁྱེད་རྣམ་པ་ཚོས་སོ་སོ་འབྲི་དེབ་ནང་ལ་བྲིས་ན། ཨ་ནི་སོ་སོ་བཀག་གི་བཀག་གི་བྱས་ན་མ་གཞི་ངས་ཁྱེད་རང་ཚོ་བྲིས་ཡ་དེ་ལ་སྒུག་བསྡད་ན་ཡང་དུས་ཚོད་ཟ་གི་རེད་པ། དེ་ཡིན་ད། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དོན་གཉེར་ཞི་བའི་ཐབས་མེད་ལ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམ་ནས་སེམས་མཆོག་བསྐྱེད་པར་མཛོད། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་བཅད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས། གཞན་ཡང་སྣང་བའི་ཡོད་མཐའ་སེལ་བ་དང་། སྟོང་པའི་མེད་མཐའ་སེལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནད་རྣམས་ཇི་བཞིན་རང་གིས་རྟོགས་པའི་ཚེ། དབེན་པ་བསྟེན་ནས་བརྩོན་འགྲུས་སྟོབས་བསྐྱེད་དེ། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ། འོ་དེ་རེད། ད་དེ་ཡིན་ཙང་ད་འདི་ཨ་ནི་ཁྱེད་རང་གིས་བྲིས་ནས་ག་གམ་ཞིག་ཡོང་འདུག་ད་ང་ཚོ་འདི་ལ་གཟིགས་ན་ཧ་གོ་གི་རེད་པ། ཁྱེད་རང་གཟིགས་གནང་ད། ད་ང་ཚོ་ཡང་བསྐྱར་ཀློག་འདི་ཁྱེད་རང་གིས་དག་ཆ་འཁྲུག་འདུག་གཟིགས་ཨ། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། དེ་དུས་སྐབས་ལ་དག་ཆ། ཚིག་ཕྲད། བྱ་ཚིག་ཆ་ཚང་ལ་དོ་སྣང་གནང་དགོས་རེད། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། དེ་དུས་སྐབས་ལ་ཕྲད་དང་བྱ་ཚིག་དང་དུས་གསུམ་ཆ་ཚང་ལ་ལྟ་ཡ་རེད་ད། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དོན་གཉེར་ཞི་བའི་ཐབས་མེད་ལ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདི་སྣང་ཤས་ལྡོག། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་ན་ཕྱི་མའི་སྣང་ཤས་ལྡོག། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུར་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་སྤྱོད་པའི་མ་རྣམས་ཀྱི། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་མཇལ་བའི་ལམ་ལ་ཞུགས། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ནམ་ཞིག་རེས་འཇོག་མེད་པ་ཅིག་ཅར་དུ། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས། གཞན་ཡང་སྣང་བའི་ཡོད་མཐའ་སེལ་བ་དང་། སྟོང་པའི་མེད་མཐའ་སེལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནད་རྣམས་ཇི་བཞིན་རང་གིས་རྟོགས་པའི་ཚེ། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་བསྐྱེད་ནས། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ། འོ་དེ་འདྲས་བྱས་ནས་ད་སོ་སོས་ཀྱི་ཡིན་ན་ཨ་ནི་ཐུགས་སྣང་གནང་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་གི་སྐབས་དེ་ལ་ཡིན་ན་སོ་སོ་རང་རང་སོ་སོའི་བློ་ཐོག་ལ་ཡོད་པའི་གཞུང་ཆེན་རྩ་བ་དེ་འདྲས་མར་ཡིག་ཐོག་ལ་བཀོད་ནས། ད་དང་པོ་ཉུང་ཙག་དཔེར་ན་དེ་རིང་འདི་ཚར་ནས་ཁྱེད་རང་རྟེན་འབྲེལ་བསྟོད་པ་བློ་ལ་ཡོད་རེད་པ། རྟེན་འབྲེལ་བསྟོད་པ་ཆ་ཚང་ཅིག་སོ་སོའི་བློ་ཐོག་ལ་མར་ཅིག་བྲིས། བྲིས་ཚར་བའི་རྗེས་ལ་ཨ་ནི་དེབ་ཁོ་རང་དངོས་གཞི་ལ་ལྟ་ནས་ཨ་ནི་སོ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 ་ཞུ་དག་བྱེད་ད། ཞུ་དག་ག་རེ་ག་རེ་བྱེད་དགོས་རེད་ལབ་ན། དང་པོ་དག་ཆ། གཉིས་པ་ཕྲད། གསུམ་པ་བྱ་ཚིག་གི་དུས་གསུམ། ཆ་ཚང་ལ་བེད་སྤྱོད་བཏང་སྟངས་ལ་ཐུགས་སྣང་གནང་བ་ཡིན་ན། ད་ཡར་རྒྱས་འགྲོ་ཡ་དེ་དཔེ་ཚད་ལས་བརྒལ་བའི་མགྱོགས་པོ་ཞེ་པོ་ཅིག་ཡར་རྒྱས་འགྲོ་གི་རེད། དེ་འདྲ་ཡིན་ཙང་ང་ཚོ་པྲ་ཏི་རྟགས་འཇུག་གི་འཆད་ཁྲིད་ཀྱི་ནང་ལོགས་ལ་ངས་དམིགས་བསལ་གཙོ་བོ་དེ་ངས་འདི་དམིགས་ནས་ཞུ་དགོས་རེད་བསམ་པ་རེད། དེ་ཡིན་དུས་ཡིག་ཚད་ལ་འདི་ཞེ་དྲག་ཡོད་མ་རེད་པ། དེ་ཡིན་ཙང་འདི་དཀྱིལ་མ་དེ་ལ་ཞུས་ན་མ་གཞི་ཡང་མི་གིས་དོ་སྣང་བྱེད་ཀྱི་མ་རེད་བསམ་བྱུང་། ངས་འདི་དཀྱིལ་མ་དེ་ལ་ཞུ་དགོས་ཡ་རྒྱུ་མཚན་དེ་ཡང་གནད་འགག་ཆེ་ཤོས་དེ་འདི་རེད། ཕན་ཐོགས་ཆེ་ཤོས་དེ་འདི་རེད། རྒྱུགས་སྤྲོད་ལ་ཡོད་ནའི་འདྲ་མེད་ནའི་འདྲ་དེ་གནད་འགག་ཆེན་པོ་གལ་ཁུ་ཅིག་མ་རེད་བ། རྒྱུགས་སྤྲོད་ལ་ཨང་ཀི་ཡོད་ནའི་ཡང་མི་གཉིས་གསུམ་ཅིག་ཧ་གོ་ན་ཞེ་པོ་རེད། ཞེ་པོ་ཅིག་ཨང་དང་པོ་ལེན་པ་ཡིན་ནའི་ཨང་གཉིས་པ་ལེན་པ་ཡིན་ནའི་རྒྱུགས་མ་འཕྲོད་པ་ཡིན་ནའི་ཡང་སུ་གཅིག་གིས་ལྟ་ཡོང་མཁན་ད་ཡོད་མ་རེད། འཛམ་གླིང་ཆེན་པོ་འདིའི་ནང་ལོགས་ལ་སོ་སོའི་རྒྱུགས་སྤྲོད་ནང་ལོགས་ལ་ཨང་ཀི་ཆུང་ཙག་དེ་ འགྲིག་པ་ཡིན་ན་ཡང་རེད། མ་འགྲིག་པ་ཡིན་ནའི་ཞུ་གལ་ཡོད་མ་རེད། གལ་ཆེ་ཤོས་དེ་སོ་སོའི་ངོས་ནས་རང་རྐྱ་འཕེར་བ་ཅིག་ཤེས་ཡས་དེ་གལ་ཆེན་པོ་ཞིག་རེད་བ། དེ་འདྲ་ཡིན་པ་ཡིན་དུས་ཁྱེད་རྣམ་པ་ཚོས་ཀྱིས་ཨ་ནི་སོ་སོའི་གི་ད་དཔེ་ཆ་གི་ད་གི་དཔེ་ཆ་ནང་ལོགས་ལ་ཡོད་བསྡད་པའི་བྱ་ཚིག་དང་མིང་ཚིག་དང་དེ་གས་དེ་ལ་ཐུགས་སྣང་གནང་ཡ། ད་ལྟ་ངས་རྟགས་འཇུག་ལབ་ཀྱི་ཡོད་པ་ཡིན་ཙང་བྱ་ཚིག་གཙོ་བོ་ལབ་པ་རེད་མ་གཏོགས། ལྟ་ཡོང་དུས་དག་ཆ་དང་ཕྲད་དང་བྱ་ཚིག་ཆ་ཚང་ལ་ཐུགས་སྣང་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་གཅིག་མིན་གཅིག་ཐུགས་ལ་ངེས་པར་དུ་བཅངས་རོགས་གནང་ཟེར་བྱས་ནས་ཞུ་ཡ་ཡིན། འདི་ཧ་ལས་པའི་ཕན་ཐོགས་ཆེན་པོ་ཡོད་རེད། འདི་ངའི་ཉམས་མྱོང་ཐོག་ནས་ཞུ་གི་ཡོད། ལགས་སེ། ཐུགས་རྗེ་ཆེ། རྗེས་མའི་སློབ་ཚན་ནང་ཡང་བསྐྱར་མཇལ་ཡོང་།